དམངས་ཁྲོད་ཁ་བརྡ་ཨ་ནི་གསན་གཟིགས་གནང་མཁན་གྱི་གྲོགས་པོ་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་རེས་2023གི་ཕྱི་ཟླ་4པ། དེ་ནས་ད་རེས་ངས་འདི་ནས་སྐད་ཆ་ཁ་ཤས་ཅིག་ཞུ་ཡ་ཡིན། ག་རེ་ཟེར་ན་འདི་ད་ཉིན་མོ་ཁ་ཤས་ཅིག་གོང་ལ་ཡ་འདི་ཧོར་གཙང་འཇིགས་མེད་ཟེར་དེ་གི་ཨ་ནི་གཏམ་བཤད་ཨ་ནི་རྫིག་པོ་ཨ་ནི་བོད་སྐད་ག་ཟེར་བ་རེད། ད་ལོག་བཤད་ཨ་ནི་མ་ཎི་ཁ་ཡོག་འོ་ད་དེ་འདྲ་ཞིག་དེ་ནི་དེ་ཡང་ཨ་ནི་བའི་སྙིང་རྗེ་པོ་རྡོ་དེ་བལ་ནང་གཏོང་ནས་ཞུ་ཡ་ཨ་ནི་རྡོ་དེ་ལྷས་ཁ་དོག་མཐོང་གི་ཡོད་མ་རེད། བྱས་ཙང་མི་གི་ག་ས་ག་ལས་སྣ་བོ་བཟོ་གི་ཡོད་ར། ཧོ་བྱས་ཙང་དེ་འདྲའི་ཟེར་དེ་ནི་ཨ་ནི་གཏམ་བཤད་བྱས་ཤག་བྱས་ཙང་དེ་ཡིན་དུས་ཁ་སང་ནས་ང་ཚོ་དེ་ཚོགས་པ་གི་ཐོག་ལ་ཨ་ནི་སྐད་ཆ་རུ་བྱུང་བྱས་ཨ་ནི་མི་དེ་གི་དེ་འདྲའི་གི་ཧམ་བཤད་བྱེད་ཡ་འདི་ཚོ་ལ་ཨ་ནི་གསལ་བཤད་ཅིག་བྱེད་ཐུབ་ན་ཟེར་བ། བྱས་ཙང་དེ་ཡིན་དུས་ཨ་ནི་ང་ཚོ་ཚོགས་པ་གི་འདུག་སེ་ཕར་ང་ལ་སྐད་ཆ་བཤད་ན་ཟེར་འདུག་གསུང་གི་འདུག་བྱས་ཙང་དེ་ཡིན་དུས་ད་རེས་ངས་འདི་ནས་སྐད་ཆ་ཞུ་ཡ་ཡིན། དེ་ཡིན། དེ་ནས་ད་ང་ཚོ་འདི་ཡུ་རོབ་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་སྐད་ཆ་མ་བཤད་ནས་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་བ་རེད། བྱས་ཙང་དང་པོ་ངས་ཨ་ལས་དེའི་གོང་དེ་སྐད་ཆ་མ་བཤད་གོང་ལ་ཨ་ནི་ད་རེས་དེ་དེ་ནས་འཕྲོས་བཤད་འདྲ་པོ་ཅིག་ཐུང་ཐུང་ཅིག་གསལ་བཤད་འདྲ་པོ་ཅིག་ཞུ་ན་བསམ་སོང་། ག་རེ་ཟེར་ན་ད་བོད་ཕྱི་ནང་ག་ས་ལ་བཞུགས་པའི་གི་གྲོགས་པོ་མང་པོ་དུས་རྒྱུན་ཕར་ཚུར་ད་ང་ཚོ་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་སྐད་ཆ་མང་པོ་བཤད་པ་ཡིན་ཙང་ཨ་ནི་དེ་རིང་ཁ་སང་ད་དེ་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་སོང་། ཨ་ནི་སྐད་ཆ་ཅིག་བཤད་གི་མི་འདུག་ག་རེ་བྱས་པ་རེད། ཨ་ནི་བདེ་པོ་ཡིན་པས་ཟེར་ཡ་དང་ད་གང་ལྟར་དེ་འདྲའི་གི་ཐོག་ག་བ་ཡིན་ན་མང་པོ་ཅིག་དེ་ཐོག་ལ་འགྲེལ་བཤད་མང་པོ་ཅིག་ཡོང་གི་འདུག་བྱས་ཙང་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་རེ་རེ་བྱས་ཏེ་ཞུ་མ་དགོས་ཐོག་ནས་རེད་པ། ང་ཚོ་གི་ད་ད་ལྟ་བར་དུ་ད་2021གི་སྤྱི་ཟླ་6པའི་གི་ཏ་རིག་2ནས་བཟུང་སྟེ་དེ་ནི་ང་ཚོ་གི་དེ་ག་རེ་ཟེར་དགོས་རེད། ད་དེ་ཉིན་མོ་དེ་ཨ་ནི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་ལྷག་བསམ་བརྟན་བཞུགས་དང་འབྲེལ་ཐོག་ནས་ཨ་ནི་གསུང་བཤད་ཅིག་གནང་ཡོད་རེད། དེའི་གོང་ནས་སྤྱིར་བཏང་2019གི་ཟླ་མཇུག་ལ་ཅིག་གནང་ཡོད་རེད། དེ་ནས་མར་ས་ག་ཟླ་བའི་གི་ཚེས་པ་15ཉིན་མོ་དེ་2021ནང་དེ་གནང་ཡོད་རེད། བྱས་ཙང་ད་གསུང་བཤད་བཀའ་སློབ་ཐེངས་མ་ཁ་ཤས་ཤིག་གནང་ཡོད་རེད། བྱས་ཙང་དེ་གའི་བརྒྱུད་རིམ་ཆ་ཚང་ལས་ཕར་གདོང་ར་བ་ཅིག་རྒྱག་ནས་རེད་བ། དམིགས་བསལ་གྱི་ད་ནི་དེ་སྤྱི་ཟླ་6པའི་གི་2021སྤྱི་ཟླ་6པའི་གི་ཨ་ནི་ཚེས་པ་2གི་ཉིན་མོ་དེ་ལ་ད་ད་ལྟ་ང་ཚོ་དེ་སྤྱོད་འཇུག་ཆེན་པོ་གི་ཚིག་དེ་དྲངས་ནས་ཨ་ནི་བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱིས། ཤེས་ང་འགྲོ་བ་བདེ་གཤེགས་ཉིད་དང་ནི། བག་དང་བདེ་ལ་མགྲོན་དུ་བོས་ཟིན་ཞིང་། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཚིག་དེ་དྲངས་ནས་དེ་ཡི་འགྲེལ་བཤད་དེ་ལ་དེ་ནི་ད་བར་སྐབས་ཨ་ནི་བའི་ཕྱོགས་འཐེན་གྱི་སྐོར་ཁོ་རང་གི་དམ་དྲག་འགྲོ་བ་དེ་གང་གང་ཚ་བཟོས་པ་རེད། བྱས་ཙང་དེ་ཡིན་དུས་ད་ཨ་ནི་དེ་ཚོའི་ཐོག་ལ་ཡ་ཅིག་ང་ཚོ་ཅིག་སེམས་ཅན་ཐམས་ཅད་སོ་སོ་གི་མགྲོན་དུ་བོས་ཡ་ཅིག་རེད་མ་གཏོགས་ད་དེ་ལ་ཅིག་གདོན་དང་བགེགས་དང་ཀླུ་དང་ཨ་ནི་ཅིག་གནོད་པ་ཞུ་ཡ་ཟེར་ཡ་དེ་ཚོ་ད་རྩ་ནས་དེ་འདྲ་ཅིག་སྤེལ་གྱི་མེད་པ། ལྷག་པར་དུ་དེ་ནས་ཅིག་ག་རེ་ཟེར་དགོས་རེད་དེ། ཨ་ནི་རྒྱུ་མཚན་ཕྲ་མོ་ཅིག་ལ་བརྟེན་ནས་ཨ་ནི་བི་གེ་ཅིག་བསྟན་པ་ལ་ཅིག་གནོད་འདུག་ཟེར་ཡ་ལ་སོགས་པ་དེ་ཚོ་ད་ད་འདི་ཕྱོགས་འཐེན་གྱི་དེ་ཟེར་ཡ་དེ་གེ་དེ་ཨ་ནི་ཕལ་ཆེར་ནོར་བསྡད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་གསུངས་ཡོད་རེད། བྱས་ཙང་དེའི་གི་ཨ་ནི་2021གི་སྤྱི་ཟླ་8པའི་གི་ཚེས་པ་24ཉིན་མོ་དེ་དེ་ནི་ཡོ་རོབ་དམངས་ཁྲོད་ཁ་བརྡ་བརྒྱུད་ནས་དེ་ནི་ཡོ་རོབ་དེ་ག་ནང་བཞིན་ད་ང་ཚོ་འདི་ཕྱི་ལོགས་ལ་ཡོད་པའི་ཚོགས་པ་ཁག་དང་ཨ་ནི་ཅིག་གནད་ཡོད་མི་སྣ་དམིགས་བསལ་གྱི་ད་ཕྱི་ལོ་1996གི་ལོ་ལ་ཨ་ནི་དབུས་ལྷ་མི་སྲུང་སྐྱོབ་ཚོགས་པ་བཙུགས་མཁན་གྱི་ཨ་ནི་ཚོགས་གཙོ་འཇམ་དཔལ་ཡེ་ཤེས་ཨ་ནི་ཚོགས་གཞོན་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ཁོང་རྣམ་པ་ཚོས་ཀྱི་ད་བོད་ཀྱི་ཐོག་མར་ཉིད་ནས་གཏན་འབེབས་དེ་ཨ་ནི་ཚོགས་པ་བཙུགས་དགོས་ཡ་དེའི་ཐོག་ལ་ལངས་ཕྱོགས་དེ་ཟིན་དགོས་ཡ་དེ་གས་དེ་ཨ་ནི་ཆོས་དད་རང་དབང་ཁོ་ན་དང་འབྲེལ་ཐོག་ནས་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་འདི་ཕར་ཞི་འཇམ་ཡོང་ཡ་གི་ཨ་ནི་བཀའ་སློབ་འདི་འདྲ་གསུང་གི་ཡོད་ན་ཨ་ནི་ང་ཚོ་ཡིན་ནའི་ད་འདིའི་ཐོག་ལ་ད་ཅིག་མོས་མཐུན་ལབ་དགོས་ར་ད་ཅིག་དགའ་བསུ་ཐམས་ཅད་ཡོད་ཟེར་ནས་བྱས་ཙང་བཀའ་སློབ་འདུག་སེ་ཕེབས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ཡང་ག་དེ་འདྲའི་ཟེར་ནས་ང་ཚོ་གི་རྒྱལ་བ་རིན་པོ་ཆེ་དེ་འདྲའི་གསུང་དུས་སྒང་ལ་ང་ཚོ་གི་དེ་རྣམ་པ་དེ་སྟོན་དགོས་ཡ་དེ་ག་རེ་ཟེར་ན་དེ་སྔ་ཕན་ཆད་ལོ་ངོ་30གི་ནང་ལོགས་ལ་ཨ་ནི་ཕྱོགས་འཐེན་ཚོགས་པའི་གི་ག་རེ་ཟེར་དགོས་རེད་ཅིག་ད་ཅིག་ཕར་ཚུར་སྐད་ཆ་བཤད་པ་དང་ཨ་ནི་ངོ་རྒོལ་བཟོས་པ་ལ་སོགས་པ་འདི་ཚོ་ཐམས་ཅད་པོ་ད་དཔེ་མགོ་མཐོན་པོ་ནས་ཕར་བཤད་པའི་ཚང་མ་གོ་འདི་ཚོ་ད་དཔེ་ཅིག་ཁོ་ཚོ་དཔེ་དཀའ་ངལ་གང་ཡང་མེད་པ་ཨ་ནི་དཔེ་ཆབ་སྲིད་ཀྱི་ལག་ཆ་ཡིན་པ་ཨ་ནི་མི་གི་གླ་བཞག་རྒྱུ་གི་གླ་ཕོགས་ཡིན་པ། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་གླ་བཞག་རྒྱུ་གི་མི་ཡིན་པ་པེ་ཤག་གི་ཐོག་ལ་བཤད་པ་འོ་ད་དེ་འདྲའི་སྐད་ཆ་མང་པོ་ཞིག་སྤྱི་ཚོགས་ནང་ལ་ད་དཀྲོག་གཏམ་ཞེ་པོ་ཅིག་བཟོས་ཡོད་ར། བྱས་ཙང་དེ་གས་འདི་ད་གང་ལྟར་རྡོག་རྡོག་འདི་ ཕྱོགས་མཐུན་ཚོགས་པའི་གི་ལངས་ཕྱོགས་འདི་ཕྱོགས་མཐུན་ཚོགས་པ་རང་གིས་ཐག་ཆོད་ཀྱི་རེད་མ་གཏོགས་སུ་གང་ཅིག་ལ་བསྟུན་དགོས་པ་དང་སུ་གཅིག་ལ་ཡ་ཨ་ནི་ག་ཟེར་དགོས་རེད། ཕྱོགས་མཐུན་ཚོགས་པའི་གི་ཐག་གཅོད་བྱེད་དབང་མེད་པ་འདི་གསལ་པོ་ཞིག་ནས་འདུག་སེ་བསྟན་ཡས་ཀྱི་ཆེད་དུ་ང་ཚོ་འདུག་སེ་ད་འགྲེལ་བཤད་རྒྱག་ཡག་དང་སྐད་ཆ་བཤད་ཡག་གི་འདུག་སེ་རེད། བྱས་ཙང་དེ་འདྲ་ཡིན་དུས་དུས་དུས་ནས་བཟུང་སྟེ་ང་ཚོ་ཡང་ཨ་ནི་འདིའི་ཐོག་ལ་ད་དམིགས་བསལ་གྱི་ཨ་ལས་ཕལ་ཆེར་ཞི་འཇམ་རབ་ཅིག་ཡོང་རོགས་བྱས་ན་བསམ་པའི་སྐད་ཆ་འདི་ཚོ་མང་པོ་ཅིག་བཤད་མི་དགོས་ཡག་གི་འབད་བརྩོན་འདུག་སེ་བྱས་པ་རེད། དེ་གཅིག་རེད། དེ་ནས་ད་དེ་ལ་བརྟེན་ནས་ཨ་ནི་བི་གའི་ང་ཚོ་སྤྱི་ཚོགས་འདི་གི་ཐོག་ལ་ཡིན་ན་ད་སྤྱིར་བཏང་གི་དེ་འདྲའི་གི་གནས་སྟངས་འདི་ཨ་ནི་སུ་གང་ལ་ཡང་ཕན་ཐོགས་མེད་པའི་གནས་སྟངས་འདི་ཨ་ནི་སྤྱིར་བཏང་འགྲོ་བ་མིའི་རིགས་ལ་དེ་འདྲའི་གི་གནས་སྟངས་འདི་དགོས་ཡ་མི་དགོས་ཡ་ཅིག་རེད་པ། ལྷག་པར་དུ་ད་བོད་མི་རིགས་ལ་དེ་ལྟ་བུའི་གི་གནས་སྟངས་དེ་མི་དགོས་ཡ་ཞིག་ཡིན་པ་ཡིན་ཙང་ཨ་ནི་འདི་འདྲའི་གི་རྒྱལ་བ་རིན་པོ་ཆེ་འདི་འདྲའི་གསུངས་པ་ལ་བརྟེན་བྱས་ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད་ད། ཅེས་ད་བླ་མ་སྤྲུལ་པའི་སྐུ་ཆེན་པོ་ཟེར་བ་དཔེར་ན་བྲག་གཡབ་སྐྱབས་མགོན་རིན་པོ་ཆེ་ལ་གཙོས་པའི་འདི་ཚོ་གི་མང་པོ་ཅིག་གིས་ཨ་ནི་འདི་ཚོ་པ་རྡ་རམ་ས་དེ་པ་ཕེབས་ཡ་ཨ་ནི་བི་གའི་དགའ་ལྡན་དགོན་དེ་པ་ཕེབས་བྱས་ཨ་ནི་བི་གའི་སྐྱབས་རྗེ་རིན་པོ་ཆེ་གི་བླ་བྲང་དེ་པ་ལ་ཨ་ནི་མཇལ་ཁ་བཅར་ཡ་ཨ་ནི་དེ་ག་ནང་བཞིན་གྱི་གསུང་ཆོས་སྐོར་ལ་ཨ་ནི་དེ་གཞུག་གུ་ལ་ད་ཅིག་ཁོང་གི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ལ་གཏམ་བཤད་ཨ་ནི་རྒྱ་ཆེན་པོ་ཅིག་གནང་ཡོད་རེད། ག་རེ་ཟེར་ན་ཨ་ནི་སྤྲུལ་སྐུ་ཡང་སྲིད་ཟེར་ཡ་འདི་ཨ་ནི་ནམ་ཡང་འདི་ནས་ཡོང་གི་མེད་ཟེར་བྱས་ཙང་དེ་གསུངས་པ་ལ་བརྟེན་ནས་ཨ་ནི་འདི་མང་པོ་ཅིག་གིས་ལུང་པ་སྤྱི་པ་འདི་ཚོ་མང་པོ་ཅིག་གིས་ད་བའི་སྐད་ཆ་རུ་མང་པོ་ཅིག་ཡོང་བྱས་ཨ་ནི་འདི་གས་དེ་ད་ཡང་བསྐྱར་བསྐྱར་དུ་ཕེབས་རོགས་དེ་འདྲའི་གི་ལབ་པའི་དེ་གི་ལན་དེ་ལ་ཨ་ནི་དེ་ཚོ་གཞན་དག་གང་ཡང་གནས་སྟངས་དེ་འདྲའི་གང་ཡང་མེད་པ་རེད་པ། ཨ་ནི་ཕ་ཡུལ་བྲག་གཡབ་མ་བུ་ག་ནས་ཀྱི་ལངས་ཕྱོགས་དང་དེ་ཚོ་གི་ཐོག་ལ་གང་ཡང་མེད་པ་དེ་ཚོ་ཐོག་ལ་དགའ་བསུ་ཞེ་པོ་ཅིག་ཡོད་པ། ཨ་ནི་ཅིག་བསླབ་པ་སློབ་གཉེར་བྱེད་སྟངས་གང་ཅི་གི་ཐོག་ལ་ད་ག་འདྲ་དེའི་ཐོག་ལ་ག་རེ་ཟེར་དགོས་རེད། ཨ་ནི་ཅིག་དེ་དུས་སྐབས་ལ་ཨ་ནི་བཀའ་སློབ་དེ་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཕྱོགས་མཐུན་གྱི་སྐོར་དེ་གའི་ཨ་ནི་ཕྱོགས་མཐུན་ཆེན་པོ་གི་ཚིག་དེ་དྲངས་ནས་ཨ་ནི་བཀའ་སློབ་དེ་འདྲ་གསུངས་ཡོད་རེད། བྱས་ཙང་ང་ཚོ་དེའི་ཐོག་ལ་ཕར་གཤག་བཅོས་བྱེད་དགོས་ཀྱི་ཡོད་པ། དེ་འདྲའི་གི་བཀའ་སློབ་གནང་ཡོད་རེད་ཟེར་འདི་གའི་སྤྱི་ཚོགས་ནང་ལ་མར་ཅིག་ཁྱབ་སོང་། དེ་ནང་བཞིན་གྱི་ད་ལྟ་ང་ཚོ་འདི་ད་གྲྭ་པ་གྲྭ་རྐྱང་འདི་འདྲའི་གི་དེ་ཚོ་དང་དེ་མ་ཡང་དེ་མ་ཡིན་པའི་གི་ཨ་ནི་སྤྱི་ཚོགས་ཐོག་ལ་སྐད་ཆ་བཤད་མཁན་དགེ་བཤེས་འདྲ་དེ་འདྲའི་གི་ཨ་ནི་འབྲས་སྤུངས་བློ་གསལ་གླིང་དགེ་བཤེས་འདྲ་དེ་འདྲའི་གི་ཨ་ནི་དྲ་ཁང་དེ་ཚོ་གི་བརྒྱུད་ནས་ཨ་ནི་འདི་ཚོ་ཐོག་ལ་རྒྱལ་བ་རིན་པོ་ཆེ་གི་དེ་སྔ་ཕན་ཆད་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་གསུང་ཅི་སྒྲུབ་ཞུས་ནས་ཁོ་ཚོ་ལ་ཁ་གཏད་བཅག་ཡིན། དེ་ནས་ཕྱིས་སུ་རྒྱལ་བ་རིན་པོ་ཆེ་གིས་ད་འདི་འདྲའི་གསུང་ཡོང་དུས་ནི་ང་ཚོ་ཡིན་ནས་དེ་ཡི་ཐོག་ལ་གཤག་བཅོས་ཞུས་ནས་མཇུག་ནས་ནད་དང་སྤྱི་ཚོགས་ཐོག་ལ་ཕར་ཕྱིན་ཞི་འཇམ་ཅིག་ཡོང་རོགས་བྱས་ན་ཟེར་ནས་ཨ་ནི་ཁོང་གིས་འབོད་སྐུལ་ཞུ་རྒྱུ་གི་དྲ་རྒྱ་དང་དེ་ཚོ་ང་ཚོ་མཐོང་བྱུང་། བྱས་ཙང་དེ་ཚོ་མང་པོ་ཅིག་ལ་བརྟེན་ནས་ང་ཚོ་འདུག་སེ་གང་ལ་གང་འཚམ་ཅིག་ཡོང་སོང་། ཡང་དེ་ན་དེ་ལས་སྡུག་དེ་ཡང་ཁ་ཤས་ཀྱིས་ཨ་ནི་བས་འདིའི་གནས་སྟངས་དེ་མ་འཇགས་ན་ཨ་ནི་བས་ཧ་ལམ་མ་སོང་ནས་བས་ད་ཅི་ཞེ་པོ་ཅིག་གོ་སོ་སོ་སྒེར་གྱི་ཐོག་ལ་དོ་ཕོག་ཞེ་པོ་ཅིག་འགྲོ་གི་ཡོད་པ་སོགས། ད་འདིའི་གནས་སྟངས་དེ་འཇགས་ན་ཁྱོན་ནས་འགྲིག་ཡ་མེད་པའི་གི་རྣམ་པ་རེ་བ་ཅིག་བསྟན་ནས་ཨ་ནི་འདི་ཡང་མུ་མཐུད་ནས་གནས་སྟངས་འདི་བསྡད་ཐུབ་ཡག་དང་ཨ་ནི་འདི་ཚོ་གི་འབད་བརྩོན་བྱེད་མཁན་དེ་འདྲ་ཡང་མང་པོ་ཅིག་ཡོང་གི་འདུག་ད་དེ་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་གི་སྐབས་ལ་ང་ཚོ་ཡིན་ནའི་འོ་ད་ཁ་ཁུ་སིམ་པོ་འདྲ་པོ་བསྡད་ཡག་གི་འདུག་སེ་བྱས་པ་ཡིན། ལྷག་པར་དུ་དེ་ནི་ག་རེ་ཟེར་དགོས་རེད། དེ་གྲྭ་ས་འདི་པ་ལ་ཡིན་ན་ཨ་ནི་ད་ལྟ་བི་གའི་ས་རཱ་ཐེ་བོ་ཐེག་ཆེན་གླིང་དང་དེ་ནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཟེར་ནས་དེ་ནས་བི་གའི་རྒྱ་གར་ན་ཡོད་པའི་འདི་གའི་ད་ཅིག་གྲྭ་པ་སྟོང་ཕྲག་མང་པོ་ཡོད་ས་གི་དགོན་པ་འདི་གཉིས་པོ་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་བི་ཅིག་དབྱར་དགུན་གསོ་སྦྱོང་ལ་སོགས་པ་དེ་མཚན་ཉིད་ཚང་བའི་ཆགས་མེད་པ། མདོ་ཡོད་ཀྱི་ལས་ཆགས་ཀྱི་མེད་པ། ད་ཅིག་དགོན་པ་མཚན་ཉིད་ད་མ་ཚང་བ་འདྲ་པོ་ཞིག་འོ་དེ་འདྲས་ཟེར་ནས་བསྡད་དེ་ད་ལྟ་ཡིན་ནས་དེ་འདྲས་བསྡད་ཡོད་པ། དེ་ག་ནང་བཞིན་གྱི་ནི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཨ་ནི་མདོ་ཡོད་བགྲོ་གླེང་སྐབས་ལ་ཡིན་ན་ཡང་ཨ་ནི་བའི་དགེ་བཤེས་གཉེན་མང་པོ་དང་ཨ་ནི་ཅིག་མཁན་རིན་པོ་ཆེ་ལ་སོགས་པ་འདི་ཚོ་གི་དེ་ཚོའི་ཐོག་ལ་བཀའ་སློབ་གསུང་སྟངས་འོ་འདི་ཚོའི་ཐོག་ལ་ཅིག་གང་ལ་གང་འཚམ་གྱི་དངོས་གནས་ཀྱི་ཡག་པོ་འདྲ་པོ་ཞིག་མཐོང་སོང་། བྱས་ཙང་དེ་འདྲ་ཡིན་ཙང་ད་དེ་མ་ཡིན་པའི་གི་ད་ལྟ་ཨ་ནི་ད་ཅིག་དགེ་ལུགས་པའི་གི་ཡང་ཅིག་གཞན་པ་མཁན་པོ་མཁན་ཟུར་ད་མཁན་པོ་ལ་སོགས་པ་ལས་ཀྱི་སྣེ་མོ་དེ་ཚོ་ཡིན་ནའི་ད་ལྟ་ཡིན་ན་དེ་ཚོ་གོ་མེད་ཚོར་མེད་བཟོ་འདྲ་ད་ཅིག་ག་ལབ་དགོས་རེད། བསྟན་པ་གི་ཐོག་ལ་ཅིག་འགན་འཁྱེར་དགོས་མེད་པའི་གི་རྣམ་པ་ད་ཕན་ཚུན་སུ་ཡིན་ན་དེ་འདྲའི་འདྲ་པོ་ཅིག་ང་ཚོ་དེ་འདྲའི་འདྲ་པོ་ཅིག་མཐོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་ཚོའི་ཐོག་ལ་ད་ང་ཚོ་རིམ་པ་བཞིན་ནས་ཕར་ཚུར་སྐད་ཆ་བཤད་དགོས་ཡག་ཅིག་རེད་ཤག་བསམ་པ་འོ་དེ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས། ད་མ་བཤད་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་དེ་ཡིན་ཟེར་མཁན་དེ་འཕྲོས་བཤད་འདྲ་པོ་དེ་རེད། ད་སྤྱིར་བཏང་ང་ད་ལྟ་འདིའི་སྐོར་དེ་ཧ་ཅང་འཇོན་མེད་ཀྱི་བཤད་རྒྱུ་འདིའི་སྐོར་དེ་འདི་སྔ་ས་དེ་པ་ཅིག་ལ་སྐད་ཆ་ཅིག་བཤད་ན་བསམ་སོང་། དེ་ཡིན་ནའང་དེ་བར་ལ་ད་ང་ཚོ་བོད་པ་ཚོ་གི་འདི་དམིགས་བསལ་གྱི་ཁ་སང་འདི་ རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གྱི་ཨ་ནི་ཕྲུ་གུ་གཅིག་ལ་ཕར་འདུག་སེ་ད་ངེད་ཀྱི་སྤྱི་གླིང་བྱིན་ཤོག་ཟེར་གྱི་དེ་འདྲའི་གི་འཇོག་འདྲ་པོ་ཅིག་ལ་བརྟེན་ནས་ཨ་ནི་ད་དེ་གནས་ཚུལ་དེ་ཕར་ཆེན་པོ་ཞེ་པོ་ཅིག་ཆགས་ནས་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་དང་དཔེ་ཞེ་པོ་ཅིག་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་བ་རེད། དེའི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཡིན་ན་ཡང་ད་དཔེར་ན་ང་ཚོ་གདན་ས་དེ་པ་ལ་ཆ་བཞག་པ་ཡིན་ན་ད་དེ་གསར་འགྱུར་བཤད་མཁན་དེ་ཚོ་གིས་ཨ་ནི་རྒྱ་གཞུང་དེ་ཚོ་གི་ཐོག་ལ་ཨ་ནི་མ་ཉེས་ཁ་གཡོག་ཟེར་བ་ར་ད་དེ་འདྲའི་གི་ཧམ་བཤད་དང་དེ་འདྲའི་མང་པོ་ཅིག་བྱེད་ཀྱི་འདུག་བྱས་ཙང་དེ་འདྲའི་བྱས་པ་ལ་བརྟེན་ནས་ཨ་ནི་ད་ལྟ་དམིགས་བསལ་གྱི་ད་བོད་པ་ཚོ་གི་དེ་རིང་ཁ་སང་ག་རེ་ཟེར་དགོས་རེད། ད་མི་མང་དཀྱུས་མའི་ངོས་ནས་ཨ་ནི་དད་པ་ཡོད་མཁན་ད་བོད་དད་པ་བོད་པ་ཟེར་དེ་བརྒྱ་ཆ་90་ཐམ་པ་གང་ག་ཕར་དད་པ་གི་འོག་ལ་ཚུད་བསྡད་མཁན་ར་ཞུ་ར་དེ་རྨོངས་དད་འོག་ལ་རེད་བ། བྱས་ཙང་དེ་ཡིན་དུས་དེ་དུས་སྐབས་ལ་ཡིན་ན་ཧ་ཅང་གི་དེ་ནས་བོད་མི་མང་དེ་ཚོའི་ཐོག་ལ་ཨ་ནི་དཀའ་ངལ་རེད་བ། ཨ་ནི་བོད་ཁ་ཤས་ཀྱི་གཉིད་མ་ཁུག་པ་དང་ཨ་ནི་བོད་ཅི་བས། ཉལ་ནས་གཉིད་མེད་པ་ཟས་ནས་བཅུད་མེད་པ་ཟེར་བ་རེད་བ། དེ་འདྲའི་གི་ངོ་ཤ་བསྡད་ཡ་ཅིག་དྲིན་ཆེན་ཕ་མ་དྲངས་པ་ཡིན་ན་དེ་འདྲའི་གི་ཨ་ནི་བོད་སྡུག་པོ་དེ་འདྲ་ཡོང་ནུས་ས་མ་རེད་ཟེར་ཡ་རེད་བ། དང་ཨ་ནི་མི་ཚེ་འདི་ལ་ཡང་ཨ་ནི་ད་རེས་བར་དུ་ཨ་ནི་འདི་ལྟ་བུ་གི་སྡུག་བསྔལ་ཅིག་ཡོང་མ་ནུས་ཟེར་ཡ་གི་ད་དེ་འདྲའི་གི་མ་ཉེས་ཁ་གཡོག་བཤད་ན་དེ་འདྲ་བྱེད་ཀྱི་འདུག་ཟེར་ཡ་གི་སྐད་ཆ་མང་པོ་ཞེ་པོ་ཅིག་ཆགས་པ་རེད། བྱས་ཙང་དེ་དུས་སྐབས་ལ་ང་ཚོ་ཡིན་ནའི་དེ་བར་ལ་ཅིག་ག་རེ་ཟེར་མང་པོ་ཅིག་བཤད་བསྡད་ཡིན་ན་ཏག་ཏག་རེ་ཅིག་བསྡད་ཀྱི་མི་འདུག་བསམ་པ་དེའི་ཐོག་ལ་ཡང་ག་རེ་ཟེར་དགོས་རེད། ང་ཚོ་ད་ཅིག་བོད་པའི་གི་ད་ཡ་རབས་སྤྱོད་བཟང་ཟེར་དེ་འདྲའི་ཅིག་ཐོག་ལ་ད་སྐད་ཆ་དེ་ཚོ་ཏག་ཏག་བཤད་ནས་ཏག་ཏག་བསྡད་ཀྱི་མི་འདུག་བསམ་པ་ཚོར་བ་དེ་འདྲའི་ཅིག་གི་ཐོག་ལ་དེ་བཤད་ཡ་གི་དུས་ཚོད་དེ་འགྱངས་སོང་བ། ལྷག་པར་དུ་ད་ངས་འདི་ནི་བོད་པ་འདི་ཚོ་གི་དེ་འདྲའི་གི་ཨ་ནི་ཚོར་སྣང་ཤུགས་ཆེན་པོ་འདི་ཚོ་ལ་ང་ཚོ་གི་བརྒྱ་ཆ་100་ཐམ་པ་གདུང་སེམས་མཉམ་སྐྱེད་དང་བསམ་ཤེས་ཐུབ་ཀྱི་འདུག་ཟེར་བ། ང་ཚོ་ཡིན་ནའི་དེ་ཡི་ཐོག་ལ་ཆ་ཤས་ལེན་ཡ་དང་ཨ་ནི་རུ་ཐོག་ལྟ་ཅི་བཀོད་ཡ་ལ་ཙམ་འདྲ་མི་འདྲ་དེ་འདྲའི་རྩ་ནས་མ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། དཔེར་ན་ད་ཁྱོད་རང་ཚོ་ལ་རེད་པ་ཆ་བཞག་ན་ད་བོད་པ་དེ་ཚོ་ལ་ཨ་ནི་ཁྱོད་རང་ཚོ་ལ་མ་ཉེས་ཁ་གཡོག་ཕོག་ཡ་གི་ཨ་ནི་ཆུང་ཆུང་ཅིག་རེད་བ། དུས་ཚོད་ཐུང་ཐུང་ཅིག་རེད། ང་ཚོ་འདྲ་པོ་ཅིག་ལ་ཆ་བཞག་ན་མི་ལོ་30་གི་རིང་ལ་ཡ་ཨ་ནི་དེ་ལྟ་བུའི་གི་མ་ཉེས་ཁ་གཡོག་རེད་བ། དེ་རིང་ཁ་སང་སྤུ་གུ་དེ་ཚོ་འདི་པ་ལ་ལབ་གི་འདུག་ཨ་ནི་སློབ་གྲྭ་དགེ་རྒན་ཡན་ཆད་ཀྱི་ཨ་ནི་དེ་འདྲའི་གི་ག་རེ་ཟེར་དགོས་རེད། འདི་འདྲ་བྱེད་ཀྱི་འདུག་ཟེར་གི་ད་གཞིས་ཆགས་ཁག་ལ་དེ་འདྲའི་དེ་འདྲའི་མཐོང་ཆུང་དང་དམའ་འབེབས་བྱེད་ཀྱི་འདུག་ཟེར་དེ་འདྲ་དྲ་རྒྱ་ནང་སྤུ་གུ་དེ་ཚོ་ངོ་ཤ་བསྡད་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ལྟ་བུ་ག་དེ་ལས་འདི་བརྒྱ་འགྱུར་སྟོང་འགྱུར་འདོད་ང་ཚོ་ལ་དེ་འདྲ་ཡོང་ཡོད་རེད། སློབ་གྲྭ་ཁག་ལ་ཡིན་ན་ག་བ་ཡིན་ན་རེད་བ། ད་ག་ནང་བཞིན་གྱི་དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་ད་མ་ཉེས་ཁ་གཡོག་ཆེ་ཤོས་ཟེར་དགོས་རེད་བ། ད་ཆེ་ཤོས་དེ་ང་ཚོ་ཕྱི་ལོ་1997་གི་ལོ་ལ་ང་དེ་ནས་ང་ཚོ་ཕ་ཡུལ་གཅིག་པ་མདའ་པ་མི་21་ཡིན་གྱི་ཡོད་རེད། དེ་ང་ཚོ་ཕྱག་ལས་ཡོང་བ་དེ་ནས་གང་ག་ལོ་ཆུང་ཆུང་ཤ་སྟག་ཅིག་རེད་བ། དེ་དུས་སྒང་ལ་97་ལོ་ལ་ནེ་པ་ལི་སླེབས། ནེ་པ་ལི་སྣེ་ལེན་ཁང་ནང་སླེབས་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་དཀྱིལ་ལ་ཡ་ད་ཨ་ནི་ལྷ་གི་སྐུ་པར་རེ་འདུག་སེ་བཏགས་ཡོད་རེད། བྱས་ཙང་དེ་དུས་སྒང་ལ་ཨ་ནི་དེ་དུས་སྣེ་ལེན་ཁང་གི་སྐུ་ངོ་ཅིག་ག་ས་སྐུ་ངོ་དེ་ལ་ཨ་མདོ་རེད་ཟེར། སྐུ་ངོ་སྟོན་པ་ཟེར་ཅིག་ཡོད་རེད་བ། དེ་པའི་མི་སེར་སུ་པ་མ་འདྲ་དཀར་པོ་དང་རྫིག་པོ་ཞེ་པོ་བྱེད་མཁན་ཅིག་ཡོད། བྱས་ཙང་དེ་གིས་ཨ་ནི་ང་ཚོ་ད་དེ་དུས་སྐབས་ལ་བོད་ལ་ཡོང་མཁན་གྱི་སྣེ་ལེན་ཁང་ནང་ཁོ་རང་མི་500 600་ཙམ་ཞིག་འདུག་དེ་གས་ཡོད་ཚད་ཚང་མ་ཡོད་ས་ལ་གང་ག་ཡར་བསྐོངས་ནས་ང་ཚོ་མི་20་རྩ་གྲངས་ཡར་བསྐོངས། ལོ་ཆུང་ཆུང་རེད་གང་ག་བྱས་ཙང་དེ་དུས་སྐབས་ལ་ཡ་ཨ་ནི་བས་ད་ང་ཚོ་གི་དཀྱིལ་ལ་སྐུ་པར་དེ་བཀལ་ཡོད་པ་ཡིན་ཙང་ཨ་ནི་བས་འོ་ད་མཆོད་རྟེན་ཟེར་ཡས་ཀྱི་ལྷ་དེ་བསྟེན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་དང་པོ་དེ་ལ་ཨ་ནི་བོད་ཀྱི་རང་བཙན་ལ་གནོད་ཀྱི་རེད་ཟེར་བ། བོད་རང་བཙན་ལ་གནོད་ཀྱི་རེད། གཉིས་པ་དེ་ལ་ཨ་ནི་བས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཁོང་གི་སྐུ་ཚེ་ལ་གནོད་ཀྱི་རེད་ད་ཟེར། བྱས་ཙང་དེ་འདྲའི་དེ་ཡང་ཨ་ནི་ཁོང་རང་གི་ཞལ་དྲོན་མོ་ལ་གསུངས་རེད་ཟེར། དེ་འདྲའི་གི་དཔེ་མ་ཉེས་ཁ་གཡོག་ཚད་ལས་བརྒལ་བ་འོ་དེ་འདྲའི་ཞིག་ཕོག་ཡོད་རེད་བ། ད་དེ་ཡིན་པའི་གཞན་པ་ད་དེ་ལས་བས་གྲངས་ནས་གྲངས་ཚད་མེད་པ་ཅིག་རེད། ད་དཔེ་ཆེ་ད་ཆེ་ཤོས་རེད་བ། ད་དེ་ཚོ་སྐད་ཆ་དེ་ཚོ་དཔེ་མི་སྲིད་སྲིད་པ་སྐད་ཆ་ཆེན་པོ་རེད་བ། བྱས་ཙང་འོ་དེ་འདྲའི་གི་ང་ཚོ་གི་སྡུག་པོ་མང་པོ་མཐོང་ཡོད་རེད། བྱས་ཙང་སྐབས་དེ་དུས་ལ་ཡིན་ན་ད་ང་ཚོ་དེ་འདྲའི་གི་ག་རེ་ཟེར་ང་ཚོ་དངོས་གནས་བཤད་ན་ཕ་ཡུལ་ལ་ཡར་ཡོང་དུས་སྒང་ལ་ཕ་མ་དེ་ཚོ་དང་དེ་ཚོ་བསམ་བློ་ལ་ག་རེ་ཡོད་རེད་ཟེར་ན་ཟླ་དཀར་ལམ་པ་ན་ཅི་འགྲོ་ཆོས་ཅིག་ལྟ། ཨ་ནི་དེ་དུས་བོད་ལ་ཡར་མི་བོད་ཀྱི་མི་གི་བསམ་བློ་ན་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་མཇུག་ནས་ནས་ད་ཨ་ནི་བོད་ཀྱི་ཨ་ནི་བས་ག་རེ་ཟེར་བ་ད་ཅི་ཕྱི་ལོགས་ལ་བསྡད་མཁན་གང་ག་བོད་རང་བཙན་ཐོབ་ནས་ཨ་ནི་ཕར་ཡོང་། ཨ་ནི་བས་རྒྱལ་ས་ལྷ་ས་ལ་སླེབས་ཡོང་དུས་དེ་ནི་ཁྱོད་ཚོ་ཚང་མ་ཐམས་ཅད་ཨ་ནི་བས་མཉམ་དུ་ཤོག་ཟེར་ཡ་གི་དེ་འདྲའི་གི་ང་ཚོ་ལ་སྨོན་ལམ་རྒྱག་མཁན་དེ་འདྲ་ཡོད། བྱས་ཙང་ང་ཚོ་ཡིན་ནས་དེ་འདྲ་འདྲ་པོ་ཅིག་བསམ་བློ་བཏང་ནས་ཨ་ནི་དེ་འདྲའི་ཡོང་བ་རེད། བྱས་ཙང་ད་ནེ་པ་ལི་ལ་སླེབས་ཡོང་དུས་ལ་དེ་འདྲའི་གི་མ་ཉེས་ཁ་གཡོག་ཆེན་པོ་དེ་འདྲའི་ལབ་ཡོང་དུས་སྒང་ལ་ཁྱོད་ནི་བཟོད་ཡ་མེད་རྒྱུ་རེད་ཅི་རེད། མི་གསར་པ་རྐྱང་རྐྱང་ར་ཁ་ཁུ་ཅི་མི་ཤེས་ནི་གསར་པ་རྐྱང་རྐྱང་གི་དེ་འདྲའི་གི་མ་ཉེས་ཁ་གཡོག་ཕོག་ཡོང་དུས་བཟོད་ཐབས་མེད་པར་ཅི་རེད། ཡིན་ནའང་དེ་འདྲའི་གི་ཡིད་ཆེས་བྱེད་ཐུབ་མ་སོང་། ཕྱིས་སུ་ལྟ་དུས་སྒང་ལ་དེ་ནས་དངོས་གནས་སྐབས་དེ་དུས་མི་དེ་ཚོས་སྐད་ཆ་བཤད་ཡ་དེ་ལ་ཁོ་ཚོས་སྐད་ཆ་བཤད་པ་དེ་ལ་ཡིད་ཆེས་མ་བྱས་པ་དེ་འགྲིག་ཤག་བསམ་པ། གང་ཡིན་ཟེར་ན། ཕྱི་ལོ་1974་ནས་བཟུང་སྟེ་མགོ་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་བོད་ཀྱི་ཨ་ནི་བའི་གཞུང་དང་བཅས་པ་ཚང་མ་ཐམས་ཅད་བོད་རང་བཙན་ཟེར་ཏེ་རྩོད་ཡས་ཀྱི་ཚང་མ་ཐམས་ཅད་མཚམས་བཞག་གང་ག་བ་བློས་བཏང་བྱས་ཚར་བ་དང་། ཨ་ནི་བས་ད་དུང་ཡིན་ནའི་བས་དེར་གང་ཚད་ལས་བལྟས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་དངོས་གནས་ ག་རེ་ཟེར་དགོས་རེད། རྒྱལ་བ་སྐུ་ཕྲེང་64ནང་ལ་དགུང་ལོ་མཐོ་ཤོས་ཀྱི་འདུག་སེ་ཕེབས་ཏེ་འགྲོ་བསྡད་པ་རེད། བྱས་ཙང་དེ་འདྲའི་གི་མ་ཎི་ཁ་ཡོད་འདི་ཚོ་ཞལ་འདོན་རྒྱུ་དེ་ཚོ་ང་ཚོ་གི་ལུས་ཐོག་ལ་མྱོང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོ་ལ་དེ་རིང་ཁ་སང་འདི་པ་ལ་དྲ་རྒྱ་ཐོག་ལ་ལྟ་དུས་སྒང་ལ་མི་མང་འདི་ཚོ་གི་དཔེ་མི་སྲིད་སྡུག་བསྔལ་ཆེན་པོ་དེ་འདྲ་བྱེད་ཀྱི་མཐོང་བ་དེ་ལ་ང་ཚོ་ཡིན་ནའང་ད་གདུང་སེམས་མཉམ་སྐྱེད་ཡོད་དགོས་ཡག་གི་རྩ་བ་འདྲ་པོ་དེ་ད་ཅིག་ག་རེ་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་གི་རྒྱ་གཞུང་གི་གནས་ཚུལ་དེ་ཚོ་ལ་ཨ་ནི་དཔེ་དགེ་སློང་དེ་ཚོ་གི་ནང་པའི་དགེ་སློང་གི་ཨ་ནི་དཔེ་འཕྲུལ་ཆས་དང་འདྲ་མ་འདྲ་དེ་འདྲའི་གི་ཁོ་ཚོས་འགྲེལ་བཤད་ལབ་པ་དེ་ནི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། འོ་བྱས་ཙང་དེ་ཚོ་གི་ཐོག་ལ་ང་ཚོ་བལྟས་པ་ཡིན་ན་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ད་ཁོ་ཚོ་གི་ལོ་ཤས་བཤད་པ་དེ་ལ་བལྟས་པ་ཡིན་དུས་ཨ་ནི་ང་ཚོ་གི་མི་མང་ཚང་མ་ལ་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཡ་དེ་རེད། ངས་འཕྲོས་བཤད་འདྲ་པོ་དེ་དེ་ཡིན་རེད་བ། གཞན་ལ་སྐད་ཆ། ད་དེ་ནས་ང་ཚོ་འདི་ནས་མར་དོན་དག་དངོས་ཀྱི་ཐོག་ལ་མར་བཤད་པ་ཡིན་ན། ག་རེ་ཟེར་དགོས་རེད། ད་ལྟ་འདི་ཧོར་གཙང་འཇིགས་མེད་ཀྱི་དེ་ལ་ང་ཚོ་གིས་གལ་ཆེན་པོ་རུ་བརྩིས་ནས་དགག་པ་རྒྱག་དགོས་ཡ་དེ་ག་རེ་ཟེར་ལབ་ན། ཁོ་གིས་གཅིག་ནས་སྐད་ཆ་དེ་ཚོ་ཧང་སང་ཡག་གི་ལོ་ཤས། གཉིས་ནས་ཨ་ནི་ཁོ་ང་རྩོམ་པ་པོ་ཡིན། ཉམས་ཞིབ་པ་ཡིན། ལྷག་པར་དུ་མདོ་སྨད་ལོ་རྒྱུས་ཆེན་པོ་གི་རྩོམ་པ་པོ་ཡིན། ཁོ་གིས་ཁོ་རང་གི་བཤད་སྲོལ་གྱི་སྐད་ཆ་བཤད་སྲོལ་དེ་ཡང་ཨ་ནི་བས། དེའི་ཚོགས་པ་དེ་གི་ནང་ལ་ཉམས་ཞིབ་པ་དང་རྩོམ་པ་པོ་དང་འོ་དེ་ཚོ་ལ་ཨ་ནི་ཁྱོད་རང་ཚོ་ལ་ཅིག་ཕན་ཐོགས་ན་བསམ་པ། འོ་ངས་འདུག་སེ་དེ་འདྲ་བཤད་གི་ཡོད་ཟེར་ནས་ཁོ་སྐད་ཆ་འཇོག་སྟངས་ཀྱི་གཏམ་བཤད་ནང་དེ་འདྲ་ཟེར་འདུག་བ། བྱས་ཙང་ངས་ད་རེས་ཁོ་གི་དེ་བརྗོད་གཞི་དངོས་ཐོག་ལ་མར་ཅིག་འབབ་ཡ་ཡིན་རེད་བ། དེ་ནས་ད་ང་ཚོ་བརྗོད་གཞི་དངོས་ཀྱི་ཐོག་ལ་ཨ་ནི་ཧོར་གཙང་འཇིགས་མེད་སྐད་ཆ་དེ་ག་རེ་ཟེར་ལབ་ན། ཁོ་གིས་ད་གཙོ་བོ་བཤད་ཡ་དེ་ཨ་ནི་དགེ་འདུན་ཆོས་འཕེལ་གྱིས་བརྩམས་རེད་ཟེར་ཡ་གི་ཨ་ནི་ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་དེ་ལ་དགག་ལན་ད་མང་པོ་ཅིག་ཡོད་རེད། དེའི་ནང་ནས་ཨ་ནི་ཁོ་གིས་ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་ཅིའི་ཕྱིར་བརྩམས་པ་ཟེར་ཡ་དེ་ཁོ་གི་བརྗོད་གཞི་ཊོ་པིག་ཟེར་དེ་རེད་བཞག་འདུག་དེ་བཞག་ང་དེ་གུ་ལ་ད་ཁོ་གི་དེ་གི་ལ་ཡ་ཨ་ནི་བས་རྒྱ་གཞུང་གི་ཟེར་མི་འདུག་ད་དེ་གི་ཐོག་ལ་ཡ་ཨ་ནི་ས་བཅད་འདྲ་པོ་དེ་ལྔ་ཐམ་པ་བཤད་བཞག་དེ་དང་པོ་དེ་ལ་ཁོ་ག་རེ་བཤད་འདུག་ཟེར་ལབ་ན། ཨ་ནི་བས་དུས་རབས་20པའི་འགོ་སྟོད་དུ་ཨ་ནི་ཆོས་ལུགས་ཐལ་སྤྱོད་པའི་འགོ་བརྗོད་ཟེར་སྐད་ཆ་གཅིག་བྱས། གཉིས་པ་དེ་ལ་ཨ་ནི་བས་ལྟ་སྤྱོད་ཀྱི་ཡོད་ཟེར་ཆོས་ལུགས་ཐལ་སྤྱོད་པ་དང་གདོང་ཐུག་རྒྱག་པ་ཟེར་བ། གསུམ་པ་དེ་ལ་ཨ་ནི་བས་ག་རེ་ཟེར། ཨ་ནི་གོ་ཆ་གི་ཨ་ནི་གདོང་ནང་མཆོང་ཡོད། གོ་ཆ་གི་ལག་རྩེ་ནང་མཆོང་ཡོད་དགེ་འདུན་ཆོས་འཕེལ་ཟེར། གོ་ཆ་གི་ལག་རྩེ་ནང་མཆོང་ཡོད་དགེ་འདུན་ཆོས་འཕེལ། བཞི་པ་དེ་ཨ་ནི་བས་སྒེར་གཅོད་པའི་གཟིམ་འོག་ཏུ་ཚུད་པའི་དགེ་བཤེས་ཤེས་རབ་རྒྱ་མཚོ། ལྔ་པ་དེ་ཨ་ནི་རུལ་སུངས་པའི་གདོང་ནང་ཨང་ཚིག་སྒྲ་བཞིན་པའི་ཏཱ་ལའི་བླ་མ་ཟེར་གྱི་ད་ཁོ་གི་ས་བཅད་ལྔ་ཐམ་པ་དཔེ་རྫིག་པོ་འོ་དེ་འདྲ་ཅིག་བཤད་ཤར་བ། དེ་ནི། ད་འདི་ནི་ངའི་བརྗོད་གཞི་དེ་ལ་ག་རེ་ཡིན་ཟེར་ལབ་ན། ཨ་ནི་ཧོར་གཙང་ལོ་ཤས་པ་ཧོར་གཙང་འཇིགས་མེད་ཀྱི་ངོ་གདོང་གསལ་བར་བཤད་པ་ཟེར་དེ་ཡིན་རེད་བ། དེ་ནས་ད་འདི་གི་ས་བཅད་ལྔ་འདི་གི་ཁོ་གི་དང་པོ་དེ་ལ་ཨ་ནི་དུས་རབས་20པའི་འགོ་སྟོད་དུ་ཆོས་ལུགས་ཐལ་སྤྱོད་པའི་འགོ་བརྗོད་ཟེར་འདི་འདི་གི་ཆོས་ལུགས་དུས་རབས་20པའི་འགོ་སྟོད་དུ་ཆོས་ལུགས་ཐལ་སྤྱོད་པ་ཞེས་མཁན་དེ་སུ་རེད་ཟེར་ལབ་ན། ཨ་ནི་ཕ་བོང་ཁ། ཨ་ནི་ཁྲི་བྱང་། ཁྲི་བྱང་རིན་པོ་ཆེ། ཨ་ནི་སྟག་བྲག་དགེ་ཆོས་པ་ལ་རེད་པ། ཨ་ནི་མཛོ་སྨད་རིན་པོ་ཆེ། ཨ་ནི་ཟམ་རིན་པོ་ཆེ་ལ་སོགས་པ་འདི་ཚོ་ད་དགེ་ཆོས་པ་ག་ས་ཆོས་ལུགས་ཐལ་སྤྱོད་པ། འོ་དེ་དུས་རབས་20པའི་འགོ་སྟོད་དུ་ཆོས་ལུགས་ཐལ་སྤྱོད་པ་ཚོ་མི་དེ་ཚོ་རེད། ཁོ་སྐད་ཆ་དེ་བཤད་འདུག་གཉིས་པ་དེ་ད། ལྟ་སྤྱོད་ཀྱི་ཆོས་ལུགས་ཐལ་སྤྱོད་པ་དང་གདོང་ཐུག་བརྒྱབ་པ་ཟེར་ཡ་དེ་དང་ཨ་ནི། རྒྱུ་ཅི་ག་ས། གོད་ཆག་གི་ཁྲོད། གོད་ཆག་གི་ཁྲོད་ན་ཨ་ནི་གོད་ཆག་གི་ལག་རྩལ་དུ་ཆོས་ཨ་ནི་དགེ་འདུན་ཆོས་འཕེལ་ཟེར་ཡ་དེ། དེ་ནས་གཉིས་དེ་ས་བཅད་གཉིས་དེ་ག་རེ་ཟེར། ཨ་ནི་བས། ལྟ་སྤྱོད་པའི་གི་ཨ་ནི་ཆོས་ལུགས་ལྟ་སྤྱོད་པ་ཨ་ནི་ད་དགེ་འདུན་ཆོས་འཕེལ་དེ་ཆོས་ལུགས་ཐལ་སྤྱོད་པ་ཨ་ནི་ད་ཁྲི་བྱང་དང་སྟག་བྲག་དགེ་ཆོས་པ་དེ་ཚོ་ལ་གདོང་ཐུག་བརྒྱབ་པ་རེད། བྱས་ཙང་ཁོས་གི་ཨ་ནི་རྗེ་རིན་པོ་ཆེ་གི་ཐ་སྙད་ཚད་གྲུབ་ཀྱི་འདི་བཤད་པ་དེ་ལ་དགག་པ་བརྒྱབ་པ་རེད། བྱས་ཙང་དེ་ཡིན་ཙང་ཨ་ནི་ཁོ་ལ་ཡག་གི་རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་འགྲོ་ནས་ཨ་ནི་ཁོ་ལ་འགྲོ་ས་དཀའ་བ་ཡོད་རེད། ད་ཁོ་ལ་ཁོ་དེ་འདྲ་བཤད་འདུག་ཨ་ནི་དགེ་ཆོས་པ་དེ་ཚོ་ཏག་ཏག་བཟོས་པ་རེད། ད་གོད་ཆག་གི་ཁྲོད་དུ་ཨ་ནི་བས། ག་ས། གོད་ཆག་གི་ལག་རྩལ་དུ་ཆོས་དགེ་འདུན་ཆོས་འཕེལ་ཟེར་ཨ་ནི་གོད་ཆག་དེ་གི་ཁྲོད་དུ་ཨ་ནི་དགེ་འདུན་ཆོས་འཕེལ་དེ་ཚོ་ད་ཁོ་ཚོ་གི་ལག་རྩལ་རྩེ་ས་འདྲ་པོ་དེ་བྱས་པ་རེད། དེ་ནས་དགེ་ཆོས་པའི་གཟིམ་འོག་ཏུ་ཚུད་པའི་དགེ་བཤེས་ཤེས་རབ་རྒྱ་མཚོ་ཟེར་ད། ད་དགེ་བཤེས་ཤེས་རབ་རྒྱ་མཚོ་གིས་ཨ་ནི་བའི་དགེ་འདུན་ཆོས་འཕེལ་གྱིས་བརྩམས་པ་ཀླུ་སྒྲུབ་དགོངས་རྒྱན་དེ་ལ་དགག་པ་བརྒྱབ་པ་རེད་ཟེར་ནས་དེ་དགག་པ་དེ་འུ་ཐུག་ཐབས་ཟད་ནས་ཨ་ནི་དགེ་ཆོས་པ་ཁྲི་བྱང་གིས་ཨ་ནི་མ་བརྒྱབ་ཀ་མེད་བཟོས་ནས་ཨ་ནི་དེ་ནི་ཟེར་ནས་ཁོ་རྒྱག་དགོས་ཁེལ་བ་རེད། ད་དགེ་ཆོས་པའི་གཟིམ་འོག་ཏུ་ཚུད་པའི་དགེ་བཤེས་ཤེས་རབ་རྒྱ་མཚོ་ཟེར་དེ་རེད། དེ་ནས་རུལ་སུངས་པའི་གདོང་ན་ཨང་ཚིག་སྒྲ་བཞིན་པའི་ཏཱ་ལའི་བླ་མ་ཟེར་དུས་སྐོར་ལ་ད་དེ་ནས་པའི་དེ་གི་དཔེ་དེ་ལ་ཡ་ ཨ་ནི་དུས་ཆེན་ཟེར་ཡ་དེ་བེད་སྤྱོད་བཏང་ནས་ཨ་ནི་དུས་རབས་20པའི་འགོ་སྟོད་དུ་ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། ད་ཆོས་ལུགས་ཐལ་སྤྱོད་པའི་རིང་ལུགས་དེ་ཚོ་གིས་ད་ལྟ་ངས་བགྲངས་བཞག་རྒྱུ་དེ་ཚོ་དྲངས་དེ་གིས་ཨ་ནི་ད་བོད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བོད་དེ་ཚོ་ལ་ཨ་ནི་དཀའ་ངལ་དུ་མ་ཚོ་ཞེ་པོ་ཅིག་བཟོས་པ། ཨ་ནི་དེ་ཚོ་གི་གདོང་ལ་བོད་ཅིག་ག་རེ་ཟེར་དགོས་ད། དཀའ་ངལ་སྤྲད་མཁན་དུ་མ་སོང་ད་ཡོད་དུ་མེད་དུ་འདི་ཡོད་དེ་རེད། ད་ཁོ་སྐད་ཆ་འདི་བཤད་ཤར་བ་དེ་རེད། ད་དང་པོ་དེ་ལ་ངས་ག་རེ་ཞུ་ཡ་ཡིན་ཟེར་ལབ་ན། ཁོ་གིས་ད་ལྟ་དེ་ལ་ཡ་ཨ་ནི་དེ་གི་རྒྱབ་ལྗོངས་དེ་འགོ་བཙུགས་མི་དུས་སྒང་ལ། དུས་རབས་20པའི་འགོ་སྟོད་དུ་ཨ་ནི་བའི་ཧོ་ཏུ་ཁོ་ཨ་ནི་དུས་ཆེན་ཟེར་དེ་སྤྱིར་བཏང་ཨ་ནི་བའི་རྒྱལ་བ་ལྔ་པ་སྐབས་ལ་ཡ་ཨ་ནི་བྱུང་བཞག་རྒྱུ། ཨ་ནི་ལྷོ་ཁ་ནས་བྱུང་བའི་ལ་ཨ་ཅག་གི་བུ། ཨ་ནི་དེ་རྒྱལ་བ་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་དུ་བཟོ་ཡ་མ་རེད། རྒྱལ་བ་ལྔ་པ་ཡང་སྲིད་བཟོ་མ་ཐུབ་ནས་ཨ་ནི་རྒྱལ་བ་ལྔ་པ་ཡང་སྲིད་དེ་བཟོས་ཚར་བའི་རྗེས་ལ་ཨ་ནི་བཀྲ་ཤིས་ལྷུན་པོ་ནང་འགྲོ་ནས་ཨ་ནི་ཁོ་བའི་ག་རེ་ཟེར་དགོས་རེད། བཀྲ་ཤིས་ལྷུན་པོ་ལ་འགྲོ་ནས་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་སྲིད་ངོས་འཛིན་བཟོས་པ་རེད་ཟེར་གྱི་སྐད་ཆ་འདི་བཤད་འདུག་བ། དེ་ནས་ད་དེ་ནས་མར་འགྱངས་ནས་ཨ་ནི་བི་གེ་དུས་རབས་20པའི་འགོ་སྟོད་དུ་བའི་ཧོ་ཐུ་ཁོ་ཨ་ནི་སིལ་བུ་བཏང་ཡ་ཟེར་དེ་གི་ཨ་ནི་གདན་ས་ལ་ལྷ་བཞེངས་བྱས། དེ་ནས་གཙང་བཀྲ་ཤིས་ལྷུན་པོ་ལ་འགྲོ། ཨ་ནི་ས་ཕྱོགས་དེ་པ་ལ་འགྲོ། འོ་དེ་འདྲ་ཟེར་ནས་ཨ་ནི་ཁོ་གི་དེ་དུས་རྒྱལ་ཟེར་ཡ་དེ་ཞིབ་འཇུག་འདྲ་བ་བྱས་ནས་ཨ་ནི་མཐའ་མ་དེ་ཁོ་གི་ཡར་བསླངས་ནས་ཨ་ནི་བའི་ཁོ་གི་ཨ་ནི་མཐའ་མ་དེ་ཨ་ནི་དེ་བ་ལ་ག་ས་ག་ལ་བཙལ་ནས་སྟག་ཚང་ལྷ་མོ། ཨ་མདོ་གི་སྟག་ཚང་ལྷ་མོ་ནས་ཨ་ནི་གསོལ་འདེབས་ཟེར་ཡ་དེ་ཞུས་ནས་འདིར་ཨ་ནི་ཁོ་ཕར་སོག་པོ་ལ་དེ་འདྲ་འགྲོ་བ་རེད། ད་ཁོ་སྐད་ཆ་དེ་བཤད་འདུག་ད་ངས་རེ་རེ་བྱས་ནས་ཁོ་སྐད་ཆ་དེ་ར་འཕྲོད་ཀྱི་ཡོད་རེད་པ། ད་འདི་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་གོང་དུ་ཁོས་བཤད་རྒྱུའི་སྐད་ཆ་དེ་ཚོ་བ་ཅིག་བལྟས་ན་དགོས་ལ། ད་ཅིག་ཁོ་ལོ་རྒྱུས་སྨྲ་བ་པོ་ཡིན་ཟེར། རྩོམ་པ་པོ་ཡིན་ཟེར་དེ་འདྲ་ཟེར་བཤད་ཡོད་རེད། ད་དངོས་གནས་དེའི་བཤད་སྲོལ་དེ་ཁོ་གི་ཉམས་ཞིབ་པ་དང་རྩོམ་པ་པོ་ཤ་སྟག་ཡིན་ཟེར་གི་འདུག་བཤད་སྲོལ་གྱི་དྲ་ཚུགས་དེ་གི་མི་དེ་ཚོ་ད་ཧང་སང་ཡ་རེད་ཅེས་རེད་པ། ག་རེ་རེད་ཟེར་ན་དང་པོ་དེ་ལ་ཨ་ནི་དང་པོ་དེ་ལ་ག་རེ་ཟེར་ལབ་ན། ལ་ཨ་ཅག་ཟེར་ཡས་དེ་ཨ་ལས་དེ་ཚོ་གི་ལོ་རྒྱུས་མིག་གིས་མཐོང་མ་ནས་སྐད་ཆ་བཤད་ཀྱི་ཡོད་ར། དེ་ག་ར་རྒྱལ་ཁ་ས་ཟེར་ནས་དེ་ནས་ལྷོ་ཁ་ནས་མ་རེད། ད་ལྟ་དེ་སྟོད་ལུང་བདེ་ཆེན་རྫོང་ཟེར་དེ་ནས་རེད་བ། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ནང་དེ་རྒྱལ་ཁ་ས་ཟེར་རེད་བ། དེ་ནས་རེད་བ། ད་ལྷ་ས་གི་དེ་ནས་རེད་བ། གཉིས་པ་དེ་ལ་དེ་ནི་རྒྱལ་བ་ལྔ་པའི་གི་ཡང་སྲིད་ལ་ཨ་ནི་ག་སོ་ཡང་སྲིད་བཟོ་མཁན་དང་། རྒྱལ་བ་ལྔ་པ་གི་ཡང་སྲིད་དང་སྤྲུལ་སྐུ་གྲགས་པ་རྒྱལ་མཚན་གཟིམ་དཔོན་གོང་གཉིས་ཀ་གི་སྤྲུལ་སྐུ་ངོས་འཛིན་བྱེད་མཁན་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཁོ་རང་མི་གཅིག་དེ་རེད་བ། དེ་ཚོ་མི་གཅིག་དེ་གིས་བླ་མ་གནས་བརྒྱ་ཡང་སྲིད་བཟོས་པ་རེད་བ། དང་པོ་དེ་ག་རེ་རེད་ཟེར་ན་ཁོ་གིས་ད་ལྟ་བཤད་རྒྱུ་དེ་ཚོ་ལོ་ཤས་ཡིན་པ་དེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཁོ་རང་རང་གི་རང་སྣང་ལ་ཁོ་རང་ལ་ཨ་ནི་ཞང་རལ་གྲི་སྒང་ལ་ཕེབས། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཨ་ནི་ཞང་རལ་གྲི་སྒང་གི་ཨ་ནི་ཇོ་བོ་འཇམ་དཔལ་རྡོ་རྗེ་གི་སྐུ་མདུན་ནས་ཨ་ནི་བི་གའི་ཟིན་བྲིས་བྲིས་ནས་དེ་ནས་རྒྱལ་བ་ལྔ་པ་གི་ཡང་སྲིད་དེ་ངོས་འཛིན་བཟོས། དེ་ཡང་སྲིད་དེ་ཐག་བཅད་ནས་ཨ་ནི་ད་རང་གི་དེ་དང་མཉམ་དུ་ཨ་ནི་གཟིམ་དཔོན་ཁོང་གི་སྤྲུལ་སྐུ་ཡང་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་ཨ་ནི་ཞང་རལ་གྲི་གི་ཇོ་བོ་འཇམ་དཔལ་རྡོ་རྗེ་སྐུ་མདུན་ལ་ཟིན་བྲིས་བྲིས་ནས་ཐག་ཆོད་པ་རེད། གནས་བརྒྱ་ཡང་སྲིད་ངོས་འཛིན་བཟོ་སོ་ཁོ་རང་ཞང་རལ་གྲི་སྒང་ནས་ཆགས་ཀྱི་ཡོད་རེད། དེ་ག་བ་ཡོད་རེད་ཟེར་ལབ་ན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རང་རྣམ་ཁོ་རང་ལ་ཡོད་རེད། བྱས་ཙང་དེ་ཚོ་མི་དེ་ཚོ་གིས་འདི་ཚོ་མིག་གི་མདུན་ལ་ཨ་ནི་དཔེ་ཆ་དེ་ཚོ་གང་ག་ཕར་བཞག་ནས་ཨ་ནི་འདི་འདྲས་ཀྱི་ལོག་བཤད་བྱེད་ཀྱི་ཡོད་རེད། བྱས་ཙང་འདི་ག་འདི་མི་ཕལ་པ་ཅིག་གང་ཡང་མ་ཤེས་མཁན་ཅིག་བཤད་ན་ཁོ་ཧ་ལས་ཀྱི་ཡོད་མ་རེད། ཡིན་ན་ད་མི་ཚོ་རྩོམ་པ་པོ་ཡིན་ཟེར་ནས་ཨ་ནི་ད་སྐད་ཆ་མཐོན་པོ་འདི་འདྲས་བཤད་ཕོད་ཀྱི་ཡོད་རེད་བ། དེ་ཅི་རེད་བ། དེ་ནས་ད་དེ་ལས་རྫ་ལྗིད་པ་ཅིག་ག་རེ་ཟེར་ལབ་ན། ཨ་ནི་སིལ་བུ་བཏང་ཡག་སྐོར་དེ་རེད། སིལ་བུ་བཏང་ཡག་འདི་རྩ་བ་ནས་བོད་ལ་རྒྱུན་ནས་ཕེབས་མི་ནུས་ཀྱི་ཨ་ནི་སིལ་བུ་ནང་ལ་མཁས་པ་ཅིག་ཆགས་ཡོད། མཁས་པ་ཆེན་པོ་ཞིག་དེ་རེད། ད་ཕྱི་ལོ་1867ཐམ་པ་ལ་སྐུ་འཁྲུངས་ས་དེ་སིལ་བུ་ནས་རེད། སིལ་བུ་ཨ་ནི་ད་ལྟ་ཁོ་རང་གི་ས་ཆ་འཁྲུངས་ས་ས་ཆ་དེ་ལ་ག་རེ་ཟེར་ན། ད་ལྟ་དེ་ཁོ་ཚོ་མངའ་སྡེ་འདྲ་པོ་དེ་ལ་གདོང་དུ་བཀང་ཅིག་ཟེར་གི་འདུག་ད་ལྟ་སིལ་བུ་སྐད་དེ་ལ་ཁོ་རང་འཁྲུངས་ས་དེ་ལ་ཨ་ནི་དུས་ཤི་ཐང་ནས་ཅིག་ཟེར་གི་ཡོད་རེད་བ། འོ་བྱས་ཙང་དེ་ལ་འཁྲུངས་པ་རེད། དེ་ལས་ཨ་ནི་དགུང་ལོ་7ནས་གྲྭ་པ་བྱས་ནས་ཨ་ནི་ད་ལྟ་སིལ་བུ་གི་ཨོ་ལོ་བར་དུ་ད་ལྟ་དགའ་ལྡན་དགོན་པ་ནང་ལོགས་ལ་ཨ་ནི་མཚན་ཉིད་གྲྭ་ཚང་ཀུན་དགའ་ཆོས་གླིང་ཟེར་ཡ་དེ་ནང་ལ་ཨ་ནི་ཆོས་ཞུགས་གནང་། ཨ་ནི་དེ་ནས་ཡང་ཨ་ནི་བའི་ལོ་ངོ་20ལྷག་ཙམ་བསླབ་པ་སློབ་གཉེར་བྱས་ནས་ཨ་ནི་དེ་ལས་བའི་མཁས་པ་ཆགས། ཨ་ནི་བའི་གསུང་འབུམ་ཁོ་རང་པོ་ཏི་17ཐམ་པ་བརྩམས་འདུག་བ། སིལ་བུ་ཁོ་རང་ཡིན་ནའང་ཨ་ནི་བའི་ག་ཟེར་དགོས་རེད། བུ་ངོ་ཡག་གི་ཨ་ནི་བོད་ལ་རྩ་ནས་ཕེབས་མ་ནུས་པའི་ཨ་ནི་མཁས་པ་ཆེན་པོ། ཐ་ན་ཨ་ནི་ཕྱིས་སུ་བའི་སིལ་བུ་གི་དགའ་ལྡན་དགོན་པ་དེ་ལ་སཾ་སྐྲྀཏ་ཡན་ཆད་ལ་ཨ་ནི་ཁོ་རང་གི་བསླབ་ཡག་གི་འོ་དེ་འདྲའི་མཁས་པ་ཆེན་པོ་གཞན་དང་མ་འདྲ་ཞིག་ཆགས་རེད། དེ་བོད་ལ་རྩ་ནས་ཕེབས་མྱོང་ཡོད་མ་རེད། དེ་ག་ནང་བཞིན་གྱི་དེ་ནས་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། ཁོ་རང་ད་ལྟ་སིལ་བུ་བཏང་ཡག་གི་སྲོལ་དེ་ཨ་ནི་ག་ས་ད་ལྟ་འདི་ སྟག་ཚང་ལྷ་མོ་ལ་དེ་འདྲ་བཤད་པ་རེད་ཟེར་ན་དེ་ཚོ་དཔེ་དེ་ལོག་བཤད་ག་རེ་རེད་ཟེར་ལབ་ན། གསུས་པོ་བཏང་ཡ་ཁོ་རང་རང་གི་ཨ་ནི་ཤུགས་ལྡན་གྱི་བེ་བོང་དུམ་བུ་གཉིས་ཡོད་རེད། དེ་བཀའ་ཕྱག་དུམ་བུ་གཉིས་ཐམ་པ་བྲིས་ཡོད་རེད། བཀའ་ཕྱག་དེ་ག་རེ་ཞིག་བྲིས་ཡོད་རེད་ཟེར་ལབ་ན། དེ་ཁོ་རང་རང་གི་ཨ་ནི་བླ་མ་ཅིག་ཡོད་རེད། གསུས་པོ་ན་ད་བླ་མ་དེ་གིས་ཨ་ནི་བཀའ་གནང་བྱས་ཁྱོད་དེ་འདྲ་དེ་འདྲ་ཅིག་བྲིས་ཤོག་ཟེར་ནས་ཨ་ནི་བེ་བོང་ཟེར་དུས་སྐབས་ལ་ཨ་ནི་ཤུགས་ལྡན་ལ་བསྟོད་པ་བྱེད་མཁན་གྱི་ཨ་ནི་བླ་མ་མང་པོ་གི་གསུང་རྩོམ་དེ་ཚོ་ཨ་ནི་འདི་འདི་ཡོད་རེད། འདི་འདི་ཡོད་རེད། དེ་ཚོ་བཀའ་ཕྱག་ཕྱོགས་བསྒྲིགས་གནང་བཞག་རྒྱུ་དེ་ལ་དུམ་བུ་གཉིས་ཙམ་ཡོད་རེད། བྱས་ཙང་དེ་ཁོ་རང་རང་གི་གསུས་པོ་ནས་བྲིས་ཡོད་རེད། བྱས་ཙང་དེའི་ཁོས་བཤད་པ་ནང་བཞིན་དུས་རབས་20པའི་འགོ་སྟོད་དུ་ཧོ་ཐུག་པ་ཡོང་རྒྱུ་མ་རེད། ག་རེ་ཟེར་ན་གསུས་པོ་ལ་ཆ་བཞག་པ་ཡིན་ན། ཕྱི་ལོ་དུས་རབས་17ནས་བཟུང་སྟེ་ཨ་ནི་ད་ལྟ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་གྱི་ནང་ལོགས་ལ་དབོན་རྒྱལ་མཚན་ཟེར་ཡས་དེ་གསུས་པོ་ནས་ཕེབས་ནས་དུས་ནས་བཟུང་སྟེ་ཁ་དཀར་རྗེ་བཙུན་དམ་པ་སྐུ་ཕྲེང་བཞི་པ་ནས་ཨ་ནི་ཤུགས་ལྡན་བསྟེན་གསོལ་བྱེད་ཡ་ཨ་ནི་དེ་ནས་སུ་དར་བ་རེད་པ། དེ་ནས་དར་བ་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་འདི་གསུས་པོ་ལ་དབང་དེ་བི་ཀའི་ཤུགས་ལྡན་གྱི་སྲུང་མ་གནང་ཡ་དེ་སྟག་ཕུ་དཔལ་མོ་བན་ཛུ་ནས་བརྒྱུད་པ་དེ་རྩ་ནས་མ་རེད། ག་རེ་ཟེར་ན་གསུས་པོ་བཏང་ཡ་སྐབས་ལ་དེ་ནི་སྟག་ཕུ་དཔལ་མོ་བན་ཛུ་གི་བརྒྱུད་པ་དེ་གསུས་པོ་ནས་རྩ་བ་ནས་ཡོད་མ་རེད། དེ་དུས་སྐབས་ལ་རྩ་ནས་ཁོ་རང་ཡོད་མ་རེད། མེད་པ་ག་རེ་ཟེར་ལབ་ན་སུ་འོ་ན་ག་རེ་བྱས་པ་རེད་ཟེར་ན་ད་ལྟ་ཀིརྟི་བསྟན་རྒྱས་བློ་བཟང་འཕྲིན་ལས་ཟེར་གི་ཀིརྟི་བསྟན་རྒྱས་སྐུ་ཕྲེང་བརྒྱད་པ་དེ་བོད་ལྷ་ས་ལ་དབུས་ལ་ཕེབས་མྱོང་ཡོད་མ་རེད། ཁོ་རང་མདོ་སྣ་རང་ལ་མཁས་པ་ཆེན་པོ་ཆགས་ནས་དེ་ནི་བའི་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞེ་པོ་ཅིག་རྒྱས་ནས་དེ་ནི་མ་གསུས་པོ་ལ་ཕེབས་ནས་ཁོ་རང་རང་གི་ཨ་ནི་ཤུགས་ལྡན་གྱི་དབང་དེ་འདྲས་ཀྱི་ཕ་གི་དབང་དང་དེ་འདྲས་བཟོ་ཡ་ཨ་ནི་དེའི་ཐོག་ལ་རྗེས་གནང་དེ་འདྲས་དེ་གས་ཕ་གི་གསུས་པོ་ནས་སྤེལ་མཁན་དང་དེ་ཚོ་ཁོང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་སློབ་མ་ངག་དབང་བཀྲ་ཤིས་ཟེར་དེ་འདྲས་ཞང་རྭ་སྒྲེང་དགོན་པ་གི་ཨ་ནི་ག་ས་མཁན་པོ་དང་དེ་ནས་བྱམས་པ་གླིང་གི་མཁན་པོ། ཨ་ནི་སྒོ་མང་གྲྭ་ཚང་མཁན་པོ་དེ་འདྲ་ཞིག་ཡིན། མཁས་པ་ཆེན་པོ་དེ་ཚོ་དུས་རབས་17ནང་ལོགས་ལ་གསུས་པོ་ལ་ཕེབས་ནས་ཨ་ནི་དེ་ཚོ་གི་ཕ་གི་ག་ཟེར་དགོས་རེད། བསྟེན་གསོལ་ཞུ་ཡ་ལ་སོགས་པ་དེ་ཚོ་གང་ག་དེ་དུས་ནས་དར་ཆོས་བྱེད་རེད་མ་གཏོགས་ཁོས་བཤད་པ་ནང་བཞིན་དུས་རབས་20པའི་འགོ་སྟོད་དུ་རྩ་ནས་ཆགས་ཀྱི་ཡོད་མ་རེད། དུས་རབས་20པའི་འགོ་སྟོད་དུ་ཡིན་ན་ཨ་ནི་བའི་གསུས་པོ་བཏང་ཡག་གི་ཁོ་རང་རང་གི་ཨ་ནི་དུམ་བུ་གཉིས་བྲིས་ཡོད་རེད་ཟེར་མཁན་ད་གིན་གོང་དུ་ཞུས་པ་དེ་རེད། བྱས་ཙང་འདི་ཚོ་དེ་ཚད་ལས་བརྒལ་ཡག་གི་ཧམ་བཤད་རེད། ག་རེ་རེད་ཟེར་ན། འདི་ཚོ་མི་བསམ་བློ་ཅིག་བཏང་དགོས་དུས་ད་འདི། ག་ཟེར་དགོས་རེད། ཨ་ནི་ཤུགས་ལྡན་ཟེར་ཡ་དེ་ཁ་ལས་འཕེན་ནས་དོལ་རྒྱལ་ཟེར་ཡ་དེ་ཁ་ལས་འཕེན་ནས་ཨ་ནི་རི་བོ་དགེ་ལྡན་པའི་གི་སྐྱེས་ཆེན་དམ་པ་སུ་འདྲ་ཅིག་ལ་འདི་ཚོ་ཐོག་ལ་མགོ་ནས་མ་ཎི་ཁ་ཡོད་ནང་ནས་ག་འདྲ་ཅིག་བཟོ་ཐུབ་པ་ཡིན་ན་དེ་རིང་ཁ་སང་འདི་ཚོ་སུ་གང་ཅིག་གིས་ཡ་གསལ་བཤད་འདྲ་པོ་ཅིག་ཕུལ་མ་རེད་བསམ་པའི་ཁོ་ཚོ་ལ་འདི་ད་ལྟ་འདི། མི་དེ་འདྲ་ཡོང་གི་འདུག་འོ་འདི་ཚོ་གི་རྡོ་སོང་ཧ་ཤ་ཤོད་ལ་ད་གོ་སྐབས་འདི་ཟིན་ནས་འདི་ཚོ་མགོ་ལ་ག་རེ་ཡིན་ན་ནག་པོ་ག་རེ་ཡིན་ན་བཟོ་ཐུབ་ཐུབ། ག་རེ་ཡིན་ན་ཤེས་ག་རེ་རྫས་ཀྱིས་དཀྲུག་ནས་དཀྲུག་ཐུབ་ཐུབ་ཅེས་དཀྲུག་བཞག་པ་ཡིན་ན་ཁོ་ཚོ་དེའི་ཐོག་ལ་ཨ་ནི་མཁས་པ་དང་འདི་ཚོ་མི་ཤེས་མཁན་དེ་ཚོ་གི་གསལ་བཤད་གང་དགོས་ཀྱི་བཤད་ཕོད་ཀྱི་མ་རེད་བསམ་པ་ཁོ་ཚོ་ལ་སྤོབས་པ་དེ་ཡོད་པ་ཡིན་ཙང་འོ་རྡོ་སོང་ཧ་ཤ་ཤོད་པ་ར་གཅིག་ནས་ག་རེ་ཟེར་ན་ཁོ་ཚོ་གི་ད་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད་ད། རྐང་བཙུགས་ནས་འདི་འདྲས་སུ་ཕ་གི་དཀྲུག་ཡ་ར་བ་ཅིག་ཆགས་ཀྱི་ཐེངས་བར་ག་རེ་ཟེར་ན་ངས་ཁ་ཚིག་འདི་གསལ་བཏང་བ་འདི་དངོས་གནས་ཀྱི་ད་ལྟ་ཁོའི་སྐད་ཆ་འདི་ཚོ་ཐེ་ཚེ་གཅིག་དང་སྐར་མ་20་ག་ནས་ཅིག་བཤད་བཞག་འདི་གའི་བརྒྱུད་རིམ་ཆ་ཚང་པོ་ངས་ངི་འདི་དགོས་ལ་ད་དངོས་གནས་མི་འདི་འདྲ་བ་གི་ཨ་ནི་ངོ་ཚ་རྒྱུ་མེད་རྒྱུ་ལོག་བཤད་པ་འདི་འདྲ་འདྲ་བ་ཞིག་ཡོང་ན་ད་འདི་ཚོ་གི་བོད་ཡིག་ཁྲི་ལ་ཕྲན་བུ་ཅིག་བྲིས་ཤིག་ཨ་ནི་ཉམས་ཞིབ་པ་ཡིན་རྩོམ་པ་པོ་ཡིན་ཟེར་དེ་འདྲས་ཟེར་ནས་སྤྱི་ཚོགས་འདི་ཡི་ཐོག་ལ་ཧམ་བཤད་བྱས་ན་དངོས་གནས་ང་ཚོ་བོད་པ་ལ་ཁ་དཔེ་བྱེད་རོགས། བག་མ་ཤེས་པ་དང་གཉའ་མ་ལ་རྒྱན་ཆེ་བ་མེད་ཟེར་གི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཟེར་དེ་བོད་སྤྱི་ཚོགས་འདི་ལ་ག་ཚོད་ན་ནས་ཀྱི་བར་དུ་ཨ་ནི་བོད་ཟེར་མཁན་འདི་ལ་ཨ་ནི་གཅིག་གཅིག་ལ་མ་ཎི་ཁ་ཡིག་བཟོ་རེས་བྱེད་ཡ་དང་ཨ་ནི་གཅིག་གཅིག་ལ་དཀྲུག་ཤིང་རྒྱག་རེས་བྱས་ནས་གཅིག་སྤྱི་ཚོགས་བདེ་འཇགས་ཟེར་དེ་ནམ་ཡང་ཡོང་ས་ཡོད་ས་མ་རེད་བསམ་པའི་གི་ཚོར་བ་དེ་འདྲ་ཞིག་སླེབས་སོང་། བྱས་ཙང་དེ་ཡིན་དུས་འདིའི་ཐོག་ལ་ངས་ནན་པོ་ཞིག་ནས་བཤད་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་འོ་འདུག་སེ་རེད། དེ་ཅི་རེད་རེད་བ། དེ་ནས་ད་དེ་ནས་ཁོ་གི་ས་བཅད་དང་པོ་གི་ཐོག་ལ་འདི་རེད་ག་སོགས་རེད། ཨ་ནི་དུས་རབས་20པའི་འགོ་སྟོད་དུ་ཨ་ནི་ཆོས་ལུགས་ཐལ་སྤྱོད་པ། དེ་ཡང་ཁོ་དཔེ་དེ་ག་རེ་ཟེར་ན་ཁ་ཆེ་གི་ཨ་ནི་དཔེ་བཞག་རེད་བཤད་པ། ཁ་ཆེ་གི་ད་ལྟ་ཆོས་ལུགས་ཐལ་སྤྱོད་པ་བྱེད་མཁན་དེ་ཡོད་རེད་པ། ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཨ་ནི་ཁ་ཆེ་གི་ཆོས་ལུགས་ཐལ་སྤྱོད་པ་བྱེད་མཁན་དེ་ཚོ་སྡུག་ཅག་ཞེ་པོ་བརྩི་གི་ཡོད་རེད། ག་རེ་ཟེར་ན་ད་ལྟ་འདི་ཨབ་གྷ་ནི་སི་ཐན་ཟེར་ཡ་དེ་ཚོ་ཏཱ་ལི་པན་གི་རྡོ་སོ་དབང་སྒྱུར་བྱས་པ་ཡིན་ཙང་འདི་ཚོ་ད་འཛམ་བུ་གླིང་གི་ད་ལྟ་རྒྱལ་ཁབ་ཁོ་ན་ངོས་ལེན་བཟོ་རོགས་བྱེད་ཀྱི་ཡོད་མ་རེད། ང་ཚོ་དེ་ཚོ་འདི་པ་ལ་ཡ་ནི་འདི་ཕ་རན་སི་གི་སྲིད་འཛིན་ངོས་ནས་ད་ལོ་ཁ་ཤས་གོང་ལ་ཡ་ནི་འདི་པ་ཁ་ཆེ་གི་ཆོས་ལུགས་ཐལ་སྤྱོད་པའི་གི་སློབ་གསོ་སྤེལ་མཁན་དང་འདི་ཚོ་ལུང་པ་འདི་གི་ཨ་ནི་མི་སེར་གྱི་པ་སེ་ཡིན་ནི་ཡོད་པ་ཡིན་ན་འདི་ཚོ་ཚང་མ་ཐོག་ནས་འཇུ་དགོས་ཡ་འཇུ་སྤེལ་དགོས་ཡ་སྤེལ་དང་དེ་འདྲས་ཀྱི་དཔེ་མང་པོ་བྱས་པ་རེད། བྱས་ཙང་འདི་ཚོ་འཛམ་བུ་གླིང་ག་བ་འགྲོ་ན་ཨ་ནི་ཉེན་ཁ་ཆེན་པོ་བརྩི་དགོས་ར། བྱས་ཙང་དེ་ཨ་ནི་ཁོ་ཁ་སང་དེ་ལ་ཡ་ཨ་ནི་འཕགས་པ་ཁག་དང་ད་ངས་གོང་དུ་དྲངས་དང་དྲངས་བཞག་རྒྱུ་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་སོགས་པ་འདི་ཚོ་གང་ག་དེ་ལས་དཔེ་བཞག་ནས་བཤད་སོང་། འོ་འདི་དང་གཅིག་པ་ཆོས་ལུགས་ཐལ་སྤྱོད་པ་འདི་ཚོ་རེད། བྱས་ཙང་ད་ དེའི་ནང་ནས་ཨ་ནི་ཁོ་གི་ཕ་བོང་ཁ་དེ་ག་རེ་ཟེར་དགོས་རེད། ད་ངས་གཙོ་བོ་འདི་ཚོ་བཤད་དུས་སྐབས་ལ་ཡང་འདི་ང་ཚོ་གི་དེ་རིང་ཁ་སང་གི་དུས་ཚོད་འདི་ལ་ད་ཅིག་ལྷ་དང་བླ་མ་དང་འདི་འདྲའི་གི་ལོ་རྒྱུས་དང་འདི་ཚོ་བཤད་ཡ་ལ་ད་ཅིག་ད་འདི་ཚོ་བཤད་ནས་ཆོ་ཡོད་མ་རེད། ད་འདི་ཚོ་བཤད་ནས་ཕན་ཐོགས་ག་དགོས་ཀྱི་ཡོད་མ་རེད་ཟེར་མང་པོ་ཡོད་ར། ཡིན་ནའི་ངས་འདི་ཚོ་ག་རེ་ཟེར་ལབ་ན། ད་ལྟ་འདི་མི་འདི་ཚོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་ན་ག་རེ་ཡོད་རེད་ཟེར་ལབ་ན། ཅིག་བོད་ཡུལ་ལ་དེ་ཚོ་ལ་ད་དེ་རིང་ཁ་སང་ང་ཚོ་ལ་ད་རྒྱལ་ཁབ་མེད་ཡིན་དུས་འཛམ་བུ་གླིང་འདི་ལ་བོད་པ་ག་ས་ག་ལ་ཐོག་ཡིན་དུས། ག་རེ་ཟེར་དགོས་རེད། ད་ཅིག་བོད་ཡིག་བྲིས་དང་བོད་ཡིག་བཙོང་བསྡད་མཁན་ད་འདི་ཚོ་ལ་ཅིག་མི་མང་ངོས་ནས་མཐོང་འདྲ་པོ་ཞིག་གང་ལ་གང་འཚམ་སྤྲད་ཀྱི་ཡོད་རེད་བ། བྱས་ཙང་རེད། དེ་ཡིན་ནའང་ཁ་ཤས་ཅིག་གིས་ཨ་ནི་འདི་གས་དེ་བེད་སྤྱོད་བཏང་ནས་ཨ་ནི་འདི་ཚོ་བོད་ཡིག་ཁྲོད་ལ་ཁྲོན་པ་ཅིག་བྲིས་ཤིག་ཨ་ནི་འདི་ཡི་མི་མང་གིས་མཐོང་འདྲ་པོ་ཅིག་སྤྲད་ཀྱི་འདུག་བསམ། རྩོམ་པ་པོའི་མི་འདྲ་པོ་ཅིག་ག་ནི་ཨ་ནི་སྤྱི་ཚོགས་དཀྲུག་ཡག་གི་མི་ཚེ་གང་ཚང་གི་བི་གས་ག་རེ་ཟེར་དགོས་རེད། ད་ད་ལྟ་ཁོ་རང་གི་ལོ་རྒྱུས་ལ་ཆ་བཞག་ན་ཨ་ནི་ད་འདི་འདྲས་ཀྱི་ཐོག་ལ་ཕར་ཚུར་དཀྲུག་ཚུར་དཀྲུག་བྱས་ནས་ཨ་ནི་ག་སོ། ད་ཅི་འཚོ་གནས་བྱེད་མཁན་མི་འདྲ་བ་ཆགས་བསྡད་འདུག་བྱས་ཙང་དེ་ཡིན་ཙང་ངས་འདིའི་ཐོག་ལ་ད་ལོ་རྒྱུས་འདི་ཚོ་མ་མེད་རེད་ཟེར་ནས་ཨ་ནི་ཁུངས་ལུང་མེད་པའི་སྐད་ཆ་རེད་ཟེར་ནས་གསལ་བཤད་བྱེད་ཡས་ཀྱི་དོན་དག་ལ་ངས་འདི་བཤད་ཀྱི་ཡོད་རེད་པ། སྐྱབས་རྗེ་བདེ་ཆེན་སྙིང་པོའི་གི་ལོ་རྒྱུས་ཀྱི་ཐོག་ལ་བལྟས་པ་བོད་འདི་པ་ལ་མཁས་པ་ཡིན་ཟེར་མཁན་དེ་འདྲ་ལོ་ཤས་བྱེད་མཁན་དེ་འདྲ་འདུག་དེ་ཚོ་ག་རེ་ཟེར་ན་རྩ་ནས་ལོ་རྒྱུས་ཁོ་རང་ལ་ཁྱོན་ནས་ལྟ་གི་ཡོད་མ་རེད་པ། འོ་དེ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་བདེ་ཆེན་སྙིང་པོ་དེ་གི་ཨ་ནི་པའི་ག་རེ་ཟེར་དགོས་རེད། ཁོ་གིས་ལམ་རིམ་ཆེན་པོ་གི་གསུང་ཆོས་ཞེ་པོ་ཅིག་ནང་ཨ་ནི་རྩ་ཡི་ནང་ནས་གཙོ་བོ་ལྟ་བུ་ནས་མར་ཁྲིད་ནས་གཙོ་བོ་དེ་ཁོ་གིས་དོལ་རྒྱལ་འདི་བེད་སྤྱོད་བཏང་བྱས་ཨ་ནི་ལམ་རིམ་ཟེར་དེ་ཨ་ནི་ལམ་རིམ་ཆེན་པོ་དེ་བཤད་ནས་ཨ་ནི་པའི་དེ་རིང་ཁ་སང་པའི་ལམ་རིམ་བསྟན་པའི་བདག་པོ་ཅིག་ཟེར་གི་འདུག་བ། བྱས་ཙང་དེ་ཡིན་ཙང་ཨ་ནི་ཁོ་དོན་དག་རྡོག་རྡོག་དེ་ཁོ་རང་ཚོ་དབང་ཤུགས་སྲ་བརྟན་ཡོང་ཡ། ལྷག་པར་དུ་ཨ་ནི་པའི་1980 གྲངས་དང་དེ་ཚོའི་ནང་ལོགས་ལ་ཨ་ནི་འཛམ་བུ་གླིང་གང་ག་འཁྲུགས་ནས་ཨ་ནི་པའི་ཞེ་པོ་ཅིག་དེ་ཅིག་བྱས་པའི་སྐབས་ལ་ད་ཆོས་ལུགས་ཐལ་སྤྱོད་པ་འདི་ཚོ་གིས་བོད་པ་ལ་ཧ་ཅང་གི་གནོད་པ་སྐྱེལ་བ་རེད་ཟེར་ད་ཁོ་འདི་ཚོ་དེ་འདྲ་བཤད་ཀྱི་འདུག་བ། འོ་བྱས་ཙང་དེའི་ཐོག་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། ག་རེ་ཟེར་ལབ་ན། སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ཨ་ནི་ལམ་རིམ་གསུང་ཆོས་ནང་ནས་ཨ་ནི་བི་ཀའི་ཆོས་ལུགས་ཐལ་སྤྱོད་པ་ཞེས་པ་དང་ཨ་ནི་དབང་ཤུགས་སྲ་བརྟན་བྱས་པ་དང་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ལ་སྡུག་པོ་བཏང་ཟེར་ཡ་དང་དེ་ཚོ་སྐད་ཆ་མ་ཤེས། ད་དེ་ཚོ་དཔེ་ཚད་ལས་བརྒལ་བའི་གི་ཧམ་པ་ཆགས་ཀྱི་ཡོད་ར། ག་རེ་རེད་ཟེར་ལབ་ན། ཁོ་ཕྲག་དོག་གིས་མ་བཟོད་ནས་ཡང་ན་རྐང་བཙུགས་ནས་ཨ་ནི་རྒྱ་ལོ་ལ་ཅིག་ག་རེ་ཟེར་དགོས་རེད། དེ་རིང་ཁ་སང་ད་ད་ལྟ་བར་དུ་གཟུགས་མེད་ལྷ་ལ་ཡི་ཨ་ནི་མ་ཎི་ཁ་ཡོད་གཟུགས་གཟུགས་ད་དེ་པའི་དགེ་ལུགས་པའི་གི་ཨ་ནི་ད་ལྟ་ས་སྟེང་འདི་གི་ཐོག་ལ་ཅིག་རི་བོ་དགེ་ལུགས་པའི་གི་དབང་ལུང་མན་ངག་བརྒྱུད་པ་ཐམས་ཅད་པོའི་གི་90%ཐམ་པའི་གི་ཨ་ནི་ད་ཆོས་ཀྱི་བརྒྱུད་པ་སུ་གིས་མཛད་རེད། བདེ་ཆེན་སྙིང་པོ་གི་ཆོས་ཀྱི་བརྒྱུད་པ་མ་གཏོགས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ལ་པ་དམིགས་སུ་བཀར་ནས་ཆེད་དུ་ང་འདི་འདྲ་བཤད་དགོས་དུས་འདི་འགྲེལ་བཤད་རྒྱག་དགོས་ཡ་གི་དོན་དག་དེ་རེད་ཟེར་བ། བདེ་ཆེན་སྙིང་པོ་གི་ལམ་རིམ་གྱི་གསུང་ཆོས་གནང་ནས་ཨ་ནི་དབང་ཤུགས་སྲ་བརྟན་བཏང་གི་མེད་པ་དེ་ཁོ་གི་ལོ་བཤད་པ་དེ་ག་རེ་རེད་ཟེར་ལབ་ན། རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་པའི་རྗེས་ལ་ཨ་ནི་གཞུང་གི་ཨ་ནི་བཀའ་ཤག་ལྷན་རྒྱས་འདི་ཚོ་གི་དམིགས་བསལ་གྱི་ཚོགས་འདུ་ཚོགས། དེ་ནང་ལ་ཨ་ནི་གནད་ཡོད་ཀྱི་མི་དེ་ཚོ་ཨ་ནི་བདེ་ཆེན་སྙིང་པོའི་སྐུ་མདུན་ལ་བཅར་ནས་ཨ་ནི་ད་སྐབས་དེ་དུས་སྐབས་ལ་ཨ་ནི་པའི་ད་མདོ་དབུས་ཁམས་གསུམ་ས་འབྲས་དགའ་གསུམ་ག་བ་ཡིན་ན་དེ་ནི་ད་ཁོང་གི་སློབ་མ་དང་ཁོང་གི་ཆོས་ཀྱི་བརྒྱུད་པ་འཛིན་མཁན་རབ་ཆགས་ཀྱི་ཡོད་རེད་ད་རེད་པ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཧོ་ཐོག་གི་དགོངས་པ་རྫོགས་འགྲོ་དུས་ཁོང་ལ་བོད་ཀྱི་རྒྱལ་པོ་གནང་རོགས། ད་ཁོང་ལས་ཤོད་ན་ཡུལ་གྱི་ཚངས་པ་ཁོང་རེད་ཤག་ཟེར་བ་གནས་ཐུབ་མཁན་འདྲ་པོ་དེ་ཁོང་རེད་ཤག་ཟེར་དེ་ནང་མི་ཞིག་ནས་བཀའ་ལན་དེ་ཚོ་ཡི་གེ་བཏང་ནས་ཨ་ནི་དེ་འདྲ་ཟེར་འདི་ཚོར་རྒྱལ་པོ་རྒྱལ་ཚབ་གནང་རོགས་གནང་ཟེར་ཏེ་དེ་འདྲ་ཞུས་པའི་སྐབས་ལ་ཨ་ནི་ད་ལྟ་རྣམ་ཐར་ནང་ཡོད་རེད་པ་ཆ་ཚང་། ཨ་ནི་བོད་ཀྱི་རྒྱལ་ཚབ་རྒྱལ་པོ་དེ་འདྲ་བྱས་པ་ལ་ང་དེ་ལས་བཙོན་ཁང་ལ་བསྡད་ནས་ཡག་གི་རེད། རེད་པ། དེ་གསུངས་ཡོད་རེད། དབང་ཤུགས་སྲ་བརྟན་བཏང་ཡ་ཡིན་ན་ཨ་ནི་ལམ་རིམ་གནང་ནས་ཚུར་བོད་ཀྱི་དབང་ཤུགས་དཔེ་སྲ་བརྟན་བཏང་ཡ་དང་དེ་འདྲ་ཡིན་ན་དེ་བྱེད་དགོས་ཡ་མེད། བོད་ཀྱི་རྒྱལ་པོ་བྱེད་ཀྱི་རེད་པ། དེ་ནང་བཞིན་གྱི་དེའི་གི་རྗེས་ལ་རྭ་སྒྲེང་རྒྱལ་པོའི་སྐབས་ལ་རྒྱལ་བ་སྐུ་ཕྲེང་14པའི་གི་ཨ་ནི་ཡོངས་འཛིན་གནང་རོགས་ལབ་རེད། ཡོངས་འཛིན་བྱས་པ་ནི་ང་ད་དགུང་ལོ་མཐོན་པོ་ཡིན། ཨ་ནི་པོ་ཏཱ་ལ་སྐས་འཛེག་དེ་འཛེག་ཐུབ་པ་མི་འདུག་ཟེར་ནས་དེ་ལན་དེ་གནང་འདུག་བ། དེ་ནང་བཞིན་གྱི་ད་ག་ཚོད་ད་འོ་ན་བོད་ཀྱི་སྤྲུལ་སྐུ་གི་ད་ཅི་རྒྱལ་བ་པཎ་ཆེན་དེ་ཚོ་བོད་པའི་གི་ཨ་ནི་བོད་སྤྲུལ་སྐུ་ཐམས་ཅད་པོ་གི་མགོ་ལ་བཞུགས་མཁན་གྱི་དེ་འདྲའི་གི་གོ་གནས་ཅིག་བཞེས་རོགས་བྱོས་ཞུ་ཡ་གི་དེ་འདྲ་ཟེར་རྭ་སྒྲེང་རྒྱལ་པོ་ཞུས་འདུག་བ། དེ་ཚོ་ཚང་མ་རྣམ་ཐར་ནང་ཡོད་རེད།